ད་དེ་ང་འདིར་སླེབས་ཚང་མ་ཚང་མ་འཚམས་འདྲི་ཞིག་སླེབས་རོགས། ང་རང་ཀི་ཤོར་བྷའི་འགྲམ་ལ་ཁོ་འགྲམ་ལ་ད་དེ་ཝེ་སི་ཊརན་ཡུ་ནི་ཡན་འདི་ཆུ་བཞི་སྒང་དྲུག་ཡོད། ཆུ་བཞི་སྒང་དྲུག་གི་བིལ་ཌིང་དུས་ནང་ལོགས་འཛུལ་བ་དང་། དེ་དང་ཤོག་ར་ཁ་ཅིག་ཡོད་རེད་ཡ། ཨ་ནི་དེ་ལ། आपका मतलब क्या क्या है थोड़ा? मेरे यहाँ वेस्टर्न यूनियन है, मनी एक्सचेंज है, फ़ोटो का काम है मेरा, passport size visa के लिए जो अप्लाई करते हैं आप, उसके लिए होता है मेरे पास। एक मिनट, यहाँ। मेरे पास मतलब वीज़ा के लिए काम है, जैसे air ticket, flight tickets, उसके बाद मनी एक्सचेंज का काम है, वेस्टर्न यूनियन का काम है, प्रिंट आउट वगैरह सारा कुछ होता है यहाँ पे, लेमिनेशन वगैरह सब कुछ होता है sir. Western union आप निकाल सकते हैं, मनी एक्सचेंज भी करवा सकते हैं, रिजनेबल रेट है मेरा। सबसे बेस्ट किशोर, किशोर भैया འགྲམ་ར་ཁྱོད་རང་ཚོ་ཡོད། जी जी जी, बिल्कुल। རྗེས་མ་ཁྱོད་རང་ཚོ་ད་ཝེ་སི་ཊརན་ཡུ་ནི་ཡན་ད་ག་རེ་ཡིན་ན་ད་ཊི་ཀེ་ཊི་འགྲོ་ཏོ་ཡ་འགྲོ་ཡིན་ན་མི་འདུག་འདི་ལ་སླེབས་རོགས་བྱེད་རོགས། ཀི་ཤོར་བྷ་ཡ་འགྲམ་ཡོད། ཁོ་རང་གིས་འདི་ངས་འདི་བྱེད་དགོས་ག་རེ་ཟ་ནམ་བར་འདི་བཞག་རོགས། ད་ང་ད་ལྟ་འདི་ཌོ་ནེ་ཤན་འདུག་ཀ་ལེག་བྱེད་ཡ་སླེབས་པ་ཝེ་སི་ཊརན་ཡུ་ནི་ཡན་ཨ་ཅག་ཅིག་གིས་བཏང་སོང་། འོ་དེ་ང་ཁོ་རང་འགྲམ་ག་དུས་ན་ང་ཁོ་རང་འགྲམ་སླེབས་ཡོད། ཨ་ནི་ཌིལ་འདི་ཚོ་དངོས་གནས་བར་བེ་སི་ཊི་རེད་རོགས། ཨ་ནི་ཡ། གཟིགས་གཟིགས་བྱེད་རོགས། ད་ང་ད་རེས་འདི་བྱེད་འགྲོ་སོང་། ཊེཌ་སེ་ལོན་འགྲམ་ལ་ང་སྐྲ་སྦྱིན་པ་བཏང་ག་འགྲོ་ཡིན་པ། སྐྲ་སྦྱིན་པ་དང་ཁྱོད་ཚོ་ལྟ་གི་དེ་བྱེད་དེ་རོ། ཨ་ནི་ཕར་ལ་ཊེཌ་དཀོན་མཆོག་ཡོད་མེད་ཧ་གོ་མ་སོང་། ཊེཌ་དཀོན་མཆོག་ཡོད་ན་ད་ཡག་ཤོས་བྱེད་རོ། མེད་པ་རེད་བྱས་ན་དེ་དམིགས་བསལ་ཁྱད་པར་འགྲོ་མ་རོ། ང་སྐྲ་དེ་ཨིན་ཆི་12་ཁ་སང་ངས་ཁོ་ཡིན་སྐད་བཤད་ས་ཡིན་པ། ཨིན་ཆི་12་དེ་ཁོ་གིས་བཅད་འོར་ཟེར་སྐྲ་ཡོད། ཨ་ནི་ལྟ་གི་དེ་བྱེད་རོ། सर, कई बार होता है कि आपका जो टिबेटन्स है, बहुत से लोग आते हैं, परेशान होता है, उसको वेस्टर्न मिलता नहीं है कहीं पे, कोई लोग नहीं देता है, वो उसका सेंडर फॉरेनर होता है, क्योंकि हमारे मतलब इसमें भी रूल्स होता है कि ये ब्लड रिलेशन है तो पेमेंट देना है। लेकिन कई लोग कई बार परेशान होता है, मेरे से बहुत रिक्वेस्ट करते हैं, तो मैं कई बार हेल्प कर देता हूँ। फॉरेनर होता है जिसका सेंडर, उसको बहुत प्रॉब्लम होता है, पूरा ढूंढना पड़ता है उसको, कोई नहीं देता पेमेंट। लेकिन फिर भी मैं जैसे तैसे किसी तरीके से मैं करवा के दे देता हूँ। तो मैं सोचता हूँ कि किसी का हेल्प हो जाए, अगर पैसा नहीं निकाल पा रहा है, किसी तरीके से मेरे से वो ले जाए, उनको ज़रूर मैं हेल्प करता हूँ। बहुत लोग परेशान होता है, फॉरेनर जिसका होता है सर, बहुत परेशान होता है वो पैसा लेने के लिए। हाँ। क्योंकि वो हम लोग को एक रूल्स है वेस्टर्न में कि सेंडर अगर फॉरेनर है, रिसीवर इंडियन है तो पेमेंट नहीं देना है, ऐसा बहुत बोलता है, चेक से देना है या नहीं देना है, ऐसा कुछ बोलता है ना। जी। तो फिर भी मैं दे देता हूँ, करवा देता हूँ सर, हेल्प करके किसी तरीके से जहाँ तक होता है मैं करवा के देता हूँ। Okay, thank you ji. ད་དེ་སྒོར་མོ་ལེན་རོགས་ནི་ཁྱོད་སྟོན་དེ་ཆུ། ཨོ་ད་དེ་fourth floor Ted Salon, Ted Salon རེད། ད་ད་རེས་དེ་ང་སྐྲ་དེ་གཏུབ་ཡིན་པ། སྐྲ་གཏུབ་པའི་རྒྱུ་མཚན་ང་རང་སྐྲ་སྦྱིན་པ་བཏང་ཡིན་པ། ཨ་ནི་ད་དེ་ག་ནས་ཨིན་སི་པ་ཡར་བྱས་ལབ་ན་དྭགས་མོ་དགའ་ལྡན་ལ་ཡོད། དྭགས་མོ་དགའ་གཟིགས་གཟིགས་བྱེད་རོགས། ཨ་ནི་ང་རང་སྐྲ་སའི་རྒྱུ་མཚན་ད་ག་རང་ཡིན་པ། ཡ་ད་ལེས་དེ། ཨ་ནི་དུས་དུས་རེད། ཡ། ཨོན་རེད། ཨོན་རེད། ཨ་ལེ་ཨོན་རེད། ཨ་ལེ་ལེ་ཨོ་ཁེ་ཨོ་ཁེ། ང་དེ་ཝན་དེ་བབ་རེད། 12་ལ་ལྷག་སོང་། 13་14་སོང་། ད་ཨིན་ཆི་14་སོང་། ད་འགྲིག་འདུག་ངས་ང་སྐྲ་མེད་འདི་ཅི་ཡག་པོ། སྐྲ་ཡག་པོ་ཅི་ཡག་པོ་རེད། ཀོ་ལི་ཊི་ཡག་པོ་འདུག་སྐྲ་སྦྱིན་པ་བཏང་ལེ། ཊེཌ་སེ་ལོན། ཊེཌ་སེ་ལོན་ལ། འདི་སྐྲ་གང་ཚོ་ས་ག་ར། ཨོ་སྐྲ་སྦྱིན་པ་བཏང་ཡ་ཆེད་དུ་ས་ཡིན་པ། ཁོ་ནས་སྐྱོན་པོ་ད་ར། ག་འདྲ་འདུག་ལྟ་ཡ་ཞོག་མཉམ་དུ་ཨེགས་པི་རི་གོན་གཅིག་བདམས་དང་མི་འདི་ལ་འདི་ཐུབ་ཀྱི་ར། ཏ་པུ་ར་ཊ་རའི་ཞིག་འདི་ལྟ་ཅིག་དང་ལེམ་ན་འདི་ལྟ་ཡི་གང་ལ་འདུག་ལྟ་ཅིག་ལྟ་ལ་དང་ལོ་ར། ཁིས་མ་ལུ། Ready. ལོ་གཉིས་ཀ་མ་ཡིན། ད་རུང་དཔེ་འདུག་ད། ཁ་ཚོད་ཨིན་ཅི་14་ནས། ཨིན་ཅི་14། ཕན་ཐོགས་ཤོག་ཨེ་ཅི་ལི་སི་ལི། Thank you ལོ། ད་དེ། ད་དེ། ད་ནིའུ་ལུག་མཐོང་བར་དང་པོ་ཡག་པོ་ཞིག་དང་པོ་རེད་བ་ཞིག་ ཅ་ལག་སེམས་སྡུག་མ་གནང་། ཨ་ཅ་ལག་རང་སྡུག་མ་གནང་། བརྩེ་དུང་ནི་ནམ་མཁའི་འཇའ་རེད། འཇའ་ཚོན་དེ་རླུང་གིས་གཏུབ་འགྲོ། ཐང་ཅ་ལག་བློ་མཐུན་མ་བྱོས། ལང་ཚོ་ལ་རྩེད་མོ་མ་རྩེ། གངས་ཆུང་བརྩེ་བའི་ལམ་དེ་ལྕགས་ལམ་ཞིག་ཡང་གང་ཆེ། ཡ་ད་ང་སྐྲ་གཏུབ་ཚར་ཡོད། ད་དེ། ཡ་དེ་ཨ་ནི། མིང་ག་རེ། གཡང་འཛོམས། གཡང་འཛོམས་ལགས། དེ་ར། ཨ་ནི་སྐྲ་ཁྱོད་རང་ཚོ་སྦྱིན་པ་བཏང་ན་དེ་50%་ར། 50%་ཕྱེད་ཆ་དེ་ར། ང་རང་གི་དམིགས་ཡུལ་གྲུབ་སོང་། ཨ་ནི། ངའི་སྐྲ་གཏུབ་མཁན་མིང་ག་རེ། བསོད་ནམས། བསོད་ནམས་ར། མིང་གཅིག་པ་རེད་ད་ནི། ཁོ་སྐྲ་དཔེ་ཡག་པོ་གཏུབ་སོང་ཡ། ཡ་ཨ་ནི་དེ་ལྟ་གི། ཨ་མ་ཀྱེ་ད་སྐྲ་གཏུབ་ནི་ལ་ཤིག་ཀྱང་དེ། སྐྲ་གཏུབ་གཏུབ་ལ་ཤིག་གི་ད་ནི། ཨེ་འདི་ཤ་ད་ཡོད། སྐྲ་ལུགས་སུ་ཟིན་ད། ག་འདྲ་རེད་ད། སྐྲ་གཏུབ་ར་སྙིང་རྗེ་ཚུལ། ཕི་རེ་ཤི་གཏོང་གི་འདུག་ཕི་རེ་ཤི། ད་འདི་མེག་ཤེ་པི་ད། འདི་ཧམ་འདི་དེ་སེན་ཊི་དང་གོ་ཚུལ་མི་འདུག་ག་འདྲ་ད། རྒྱབ་ཡག་པོ་གཏུབ་ཁོ་སྙིང་རྗེ། དུས་ཆེན་པུ་ར་གཏུབ་ས་འོ་དེ་ཞུ་དགོས་ས། ཨ་ནི་འདིར་ད་དངོས་གནས་ཁོ་ར་སར་བི་སིང་དཔེ་ཡག་པོ་འདུག་ཕ་ཊེཌ་སེ་ལོན་གི་ཟེར་ཡ། ང་སྐྲ་གཏུབ་ལྷོད་ལྷོད་བྱིན་ད་ཕ་ལ་གཙོ་བོ་དེ་ད་ང་སྐྲ་སྦྱིན་པ་བཏང་འགྲོ་ར། འོན་ཏེ་ཨ་ནི་ད་ག་ནང་བཞིན་དེ་ཊེཌ་དཀོན་མཆོག་གི་སྤུན་ཀྱག་བུ་མོ་དང་གཡང་འཛོམས་ལ་མིང་ལ་ཡོ། གཡང་འཛོམས་ཀྱི་ཁ་ལ་ཟེར་ད་སྐྲ་སྦྱིན་པ་བཏང་རྒྱུ་ཆ་ཚང་གི་མིང་། ངའི་མིང་སྐད་ཆ་དྲིས་ས་བསྟན་འཛིན་བསོད་ནམས་རེད་ལབ་ནས་ཨ་ནི་སེ་ཊི་ཕི་ཀེ་ཊི་སྤྲད་ཡོད་ཟེར་ཡོ། ད་རྗེས་ལ་སེ་ཊི་ཕི་ཀེ་ཊི་རག་གི་རེད་ཟེར་ར། ད་ཚོ་སེ་ཊི་ཕི་ཀེ་ཊི་ད་སེ་ཊི་ཕི་ཀེ་ཊི་ཡིན་པ་ཡིན་ནའི་ད། ཊེཌ་དཀོན་ད་ག་ནང་བཞིན་ད་འདི་བདག་མོ་ལ་ཡོད་ར། བདག་མོ་ཀ་འདི་ལ། བདག་མོ་ཀ་འདི་གི་སྔོན་མ། ལོ་ག་ཚོད་ལོ་གཉིས་གོང་ལ་ང་འདི་མཐོང་སོང་། སྐྲ་སྦྱིན་པ་བཏང་རྒྱུ། དེ་ཡག་པོ་མཐོང་སོང་། ངེད་ཀྱི་ཀོན་སེབ་བརྗོད་ར་མི་སྙིང་རྗེ་སྐྲ་མ་སྐྱེ་མཁན་དེ་ཚོ་ལ་ཕན་ཐོགས་འདུག་ང་འགྲོ་ཡིན་ན་སྐྲ་ཁ་ཆུག་ད་སྐྲ་ཆུང་ཆུང་གཏུབ་དེ་ནམ་རྒྱུན་ཡོད། སྐྲ་རིང་པོ་བསགས་བྱས་ཡིན་པ་ནི་ང་ར། འཇིགས་མེད་ཆོས་སྒྲོན་ཁྱོད་རང་ཡི་ལ་རོ། ང་སྐྲ་བསགས་ད་ག་འདྲ་མཐོང་གི་འདུག་ལྟ་བ་ལ་སྐྲ་བསགས་ར་སོ། སྐྲ་བསགས་རྒྱུ་གི་ལུགས་སྤེལ་ལྟ་ར་ད་སྦྱིན་པ་བཏང་ར་ཕའི་ནལ་ལི་ཨིན་14་རེད་ད་ཨིན་14། དངོས་གནས་བྱས་ན་ཚད་དེ་12་རེད་ལ་སོ། ཨ་ནི་ངེད་ཀྱི་ཨིན་ཆི་2་ཐལ་བ་འདི་ཕྱིར་ད་སྦྱིན་པ་བཏང་རོ། ང་ར་དཔེ་ཁ་ལོར་ད་རྨི་ལམ་འགྲུབ་ཀྱི་འགྲོ་ཚོར་ཟེར་བ་ངོ་མ་ནས་ད་ལོ་གཉིས་སུ་བསགས་ཤར་ད། ཨ་ནི་ཕའི་ནལ་ལི་སྐྲ་སྦྱིན་པ་བཏང་ད་དུང་མུ་མཐུད་རོ། ཡང་རྗེས་མ་ག་ཚོད་སྦྱིན་པ་བཏང་ཐུབ་ཐུབ་བཏང་ཡས་རོ། ང་ཚོ་སྐྲ་བསགས་ལ་ག་རེ་དགོས་ཀྱི་འགྲོ་གི་མི་འདུག་པེ་ཤ་འགྲོ་གི་མི་འདུག་ཨ་ནི་ད་སྐྲ་གཏུབ་ར་ད་ཕི་རེ་ཤི་སོ་ད་མཐོང་གི་ཡིན་པ་ཡིན་ནས་རོ། ད་ལྟ་གི་ལྟ་གི་བྱས་ད་མ་འོངས་པ་ཡང་ཡོད་རེད་ད་ལས་ཤོག་ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ ག་བ་སྡོད་ཡོད་ན་སེམས་པ་བཟང་པོ་བྱེད་རོགས་བྱེད། ང་རང་འདི་ད་རིང་གི་བརྙན་ཐུང་བརྗོད་རོགས། ང་འདི་Western Union་འགྲོ་གི་གནས་ཕྱིན་ད་ལྟ་བར་ཚང་མ་ངེད་ཀྱིས་capture བྱས་ཡོད་ར། ཨ་ནི་ཁྱེད་རང་ཚོ་ལྟད་མོ་ཆེན་པོ་བྱུང་ཡོད་རེད་དྲན་གྱི་འདུག་ཨ་ནི་གཞན་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་རོགས་བྱེད་རོགས། བརྙན་ཐུང་ད་ག་ཙམ་ཡིན། ཨ་ནི་བོད་རྒྱལ་ལོ།